ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ང་ལ་ཁ་སང་པན་ཇབ་བ་སི་ནས་ཅོ་ཅོ་དང་ཨ་ཅག་ཅིག་གིས་ང་འདུག་སེ་ཅིག་འབྲེལ་བ་བྱས་སོང་ར་བ། ཨ་ནི་ཅོ་ཅོ་ཨ་ཅག་གིས་ག་རེ་ལབ་སོང་ལབ་ན་ར་བ། ཁོང་ཚོ་ལ་ད་ལྟ་ཝིལ་ཅེར་ཅིག་ཡོད་ས་ར་བ། ཝིལ་ཅེར་ལབ་ན་ཁྱོད་ཚོ་མགོ་ཚོས་ཀྱི་ར་བ། མི་གོམ་པ་རྒྱག་མ་ཐུབ་མཁན། ད་ག་ནང་བཞིན་རྐང་པ་ནད་པ་ཞིག་ར་བ། ཨ་ནི་རྐང་པ་ལ་ད་དཀའ་ངལ་འཕྲད་བསྡད་ཀྱི་ཡོད་ར། འོ་འདི་ཚོ་ཆེད་དུ་ད་ང་ཚོ་ཁྲིད་ནས་འགྲོ་ཡ་ཅིག་ཡོད། འོ་འདི་ལ་ཝིལ་ཅེར་ཟེར་གྱི་རེད་བ། འོ་ངས་པར་བཞག་པ་འདི་ལ་ཁྱེད་རང་ཚོ་གཟིགས་དང་ར་བ། ཅོ་ཅོ་དང་ཨ་ཅག་གིས་ཝིལ་ཅེར་ཅིག་སྤྲད་ཡ་ཡིན་ལབ་སོང་ར། ཨ་ནི་ང་ལ་བརྙན་ཐུང་ཅིག་བཟོ་རོགས་བྱེད་དང་ལབ་སོང་ར། ད་བརྙན་ཐུང་བརྒྱུད་ནས་འདི་ལབ་རོགས་བྱེད་ལབ་ག་ལབ་ཀྱི་རེད། ད་ང་ཚོ་ཨེམ་ཊི་དང་ད་ག་ནང་བཞིན་པན་ཇབ་བ་སི་གཡས་གཡོན་ལ་བོད་པ་སུ་བསྡད་ཀྱི་ཡོད་ན་ར་བ། ཨ་ནི་སུ་ལ་དགོས་མཁོ་ཆེ་ཡ་དོ། འོ་དེ་ལ་ང་ལ་དེ་གར་སྤྲད་རོགས་བྱེད་ལབ་ར། ཨ་ཅག་གིས་འདུག་ང་ལ་ཨ་ཅག་དང་ཅོ་ཅོ་ར་གིས་འདུག་སེ་འདྲ་གསུངས་སོང་ར། འོ་དེ་ད་ངས་བརྙན་ཐུང་བརྒྱུད་ནས་ལབ་ཀྱི་ཡོད་ར། ཁྱོད་རང་ཚོ་ད་པན་ཇབ་བ་སི་ཡིན་ནའི་འདྲ། ཨེམ་ཊི་ཡིན་ནའི་འདྲ། ཡང་མིན་ན་ལྡི་ལི་གཡས་གཡོན་དེ་ཡིན་ན་ར། ཨ་ནི་གལ་སྲིད་ཁྱོད་རང་ལ་ཝིལ་ཅེར་དགོས་ཀྱི་ཡོད་ན། ཨ་ནི་འབྲེལ་བ་བྱེད་རོགས་བྱེད་ར། ང་ལ་འབྲེལ་བ་གནང་རོགས་བྱེད། ཨ་ནི་འདི་ལབ་དགོས་དྲན་སོང་དེ། ཨ་ཅག་དང་ཅོ་ཅོ་ཟེར་རེད་ལ། མི་དགོས་མཁོ་ཆེན་པོ་ཡོད་མཁན་ལ་ཨ་ནི་ཨ་ཅག་ཁོ་རང་གཉིས་སྤྲད་ཀྱི་ཡིན་ལབ་སོང་ར། འོ་དེ་ཁྱོད་རང་ཚོ་མཁྱེན་པ་བྱེད་ར། ཨ་ནི་གཉིས་པ་དེ་ང་འདི་ལབ་དགོས་དྲན་སོང་། ད་ང་ཚོ་ད་ལྟ་བན་དར་གཞིས་ཆགས་ཀྱི་ནིའུ་ཡོག་ར། New York people ལབ་ཀྱི། What's up? New York people ལ་འདི་ལབ་ཡིན་པ། ང་ཚོ་བན་དར་གཞིས་ཆགས་ཀྱི་ད་ད་ལྟ་འདི་བྱས་ཤག་ག་ལབ་རེད། ཚོགས་གཙོ་ཅིག་འགོ་ཁྲིད་གནང་ཡ་རེད་ཤག་ཡོང་རྒྱུ་བསྡད་པས། སྤྱི་ཟླ་5་པ་ཚེས་25་ཐོག་ལ་ར་བ། ཨ་ནི་འདི་བྱས་རེད་ཤག་ག་ལབ་རེད། མཚན་ཚོགས་ཆེན་པོ་ཅིག་འདུག་ཅིག་གོ་སྒྲིག་བྱས་ཤག་ར་བ། འདི་ལ་འདི་ནང་ལོགས་ལ་པར་ཕོམ་བྱེད་མཁན་ཡོད་ར། ང་རང་ཚོ་བན་དར་གཞིས་ཆགས་ཀྱི་ད་སིང་གར་སྐད་གྲགས་ཆེན་པོ་བསྟན་འཛིན་འོད་ཟེར། ཨ་ནི་ཅོ་འཇམ་དཔལ། བག་གྲོ་འཇམ་དཔལ། ཨ་ནི་ད་ག་ནང་བཞིན་དཔེ་མང་པོ་འདུག་ངས་པོ་སི་ཊར་འདི་བཞག་ཡོད་ར། ཁྱོད་རང་ཚོ་གཟིགས་དང་། ཨ་ནི་མཚན་ཚོགས་འདི་གི་ད་ག་ལབ་དགོས་རེད་ད། མཚན་ཚོགས་འདི་ག་ལབ་དགོས་རེད་ད། གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ཁྱོད་ཚོ་བིག་ཞིག་བཤད་ན་ཡོད་ཨ། ང་ཚོ་བན་དར་གཞིས་ཆགས་ལ་ད་ད་ལྟ་བར་དུ་ད་འདི་ཡོད་མ་རེད། ག་ལབ་ཀྱི་རེད། སྤྱི་ཁང་ལ་ནས་དམིགས་བསལ་འདྲས་བཏོན་ཡོད་མ་རེད་ར། ཨ་ནི་བཏོན་མི་འདུག་ཨ་ནི་ག་ལབ་དགོས་རེད་ད། ཁོ་རང་ཁོང་རྣམ་པ་ཚོ་ད་དགོངས་པ་བཞེས་བྱས་ར། ཨ་ནི་འདུག་ཅིག་ད་མཚན་ཚོགས་རུ་ཅིག་བྱེད་ཐུབ་ན་ར། ཨ་ནི་འདི་ནས་ཕན་རེ་སི་བྱེད་བྱེད་ར། ཕན་རེ་སི་བྱེད་བྱེད་པེ་ཤ་དེ་100%ཕར་ང་ཚོ་བན་དར་གཞིས་ཆགས་ཀྱི་སྤྱི་ཁང་རྒྱག་ཡ་ལ་འདི་བཏང་ཡ་རེད་ཟེར་བ། འོ་འདི་གི་ད་ངས་ག་ལབ་དགོས་དྲན་སོང་ལབ་ན། ཚང་མ་ལ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད་ར། ཨ་ནི་འདི་ཊི་ཀེ་ཊི་འདི་ག་བ་ལ་རག་གི་འདུག་ལབ་ན། ཁྱེད་རང་ཚོ་ཇེག་སན་ཧའིཊ་ཡོད། ཡ་ཇང་ཤན་ཧའིཊ། ཁ་ཤས་ཀྱིས་ཇང་ཤན་ཧའིཊ་ལབ་འདུག་ཁ་ཤས་ཇེག་སན་ཧའིཊ་ལབ་འདུག་ལབ་ཅོ། ཡིན་ཇེག་སན་ཧའིཊ་ར། ཇེག་སན་ཧའིཊ་ལ་ཨ་ནི་ང་ཚོ་བན་དར་གཞིས་ཆགས་མི་ཁ་ཤས་ཅིག་ད་དང་བླངས་ཚོགས་པ་ཡོད་ར། ཁོ་ཚོ་ཁ་ཤས་ཅིག་གིས་ཕར་ཊི་ཀེ་ཊི་བཙོང་ནས་བསྡད་ཀྱི་འདུག་ཨ་ནི་སྐུ་མཁྱེན་ར། གཟའ་སྤེན་པ་ཉི་མའི་ཐོག་ལ་ར། ཇེག་སན་ཧའིཊ་ལ་ཊི་ཀེ་ཊི་ཨེ་ཝེ་ལེ་བལ་འདུག་ཨ་ནི་ཊི་ཀེ་ཊི་གི་གོང་དེ་ཁྱོད་རང་ཚོ་ལ་ལབ་ན། ཌོ་ལར་35ཐམ་པ་རེད་ཤག་ཌོ་ལར་35ལབ་ན་གལ་མ་རེད་ར། ཨ་ནི་ཁྱོད་རང་ཚོ་གིས་རྒྱབ་སྐྱོར་གནང་ཐུབ་ཀྱི་རེད། ཨ་ནི་གང་མང་མང་ཅིག་གིས་ད་ག་ལབ་དགོས་རེད་ད། མཉམ་ཞུགས་གནང་རོགས་བྱེད་ར། ཊི་ཀེ་ཊི་དེ་ཉོ་རོགས་བྱེད། ཨ་ནི་ཧོ་འདི་ཅིག་ལབ་དགོས་དྲན་སོང་། ད་དུང་ཌོ་ལར་10ལ་འདི་རག་གི་འདུག་ལོ་ཊི་རི་ཡ། ལོ་ཊི་རི་འདུག་ཨ་ནི་ཁོ་རང་ཚོ་གིས་ད་འདི་ཅིག་བཟོས་ཤག་ར། ཨ་ནི་ད་འདིར་ད་མཚན་ཚོགས་དང་རྦད་ཁོ་ར་བི་ལོག་བ་སི་ཊར་འདྲ་རེད་ཤག་ཨ་ནི་ད་གཙོ་བོ་འདི་ད་འདིར་ད་རྩ་དོན་འདི་ང་ཚོ་བན་དར་གཞིས་ཆགས་ལ་སྤྱི་ཁང་ཅིག་ཡག་པོ་ཅིག་ཡོང་ཐུབ་སྨོན་ལམ་ཡོད། ང་རང་ཡང་ཡོད་ར། ཨ་ནི་ང་རང་འདྲ་ཡིན་ན་ད་གཞས་བཏང་ཡ་ད་འདི་འདྲའི་སྡིངས་ཆ་ལ་སྒང་ལ་ད་འཁྲབ་སྟོན་བྱེད་དགའ་བོ་ཡོད་དུས་ར། ང་ཚོ་བན་དར་གཞིས་ཆགས་ལ་དངོས་གནས་ཁོ་ར་ད་ལྟ་བར་དུ་དཔེ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ར། ཨ་ནི་སྡིངས་ཆ་ཆེན་པོ་མེད་པའི་དཀའ་ལས་ར། དཔེ་ཞེ་པོ་ཞེ་པོ་དྲག་ཡོད་འགྲོ་འགྲོ་ད་བཟོ་ཡོང་མ་རེད། ཡིན་ནའི་སྤྱི་ཁང་ཅིག་ད་ཆེན་པོ་ཅིག་ཡོད་ན་ང་ཚོ་ཀེམ་གཉིས་འཛོམས་ས་རུ་ཅིག་ར། ཨ་ནི་ལོ་གསར་སྐབས་སུ་ར། ཨ་ནི་ད་ག་ནང་བཞིན་ང་ཚོ་བན་དར་གཞིས་ཆགས་ཀྱི་སིང་གར་ག་ལབ་དགོས་རེད་ད། ལུང་པ་གཞན་པ་ནས་སྐད་བཏང་ཡ་ཡ། འདི་འདྲ་བྱེད་དུས་ར། སི་ཊེཇ་དེ་ག་དུས་ནས་ང་ཚོ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཡ། ག་དུས་ནས་ང་ཚོ་འདི་བྱེད་དུས་རེད། ག་ལབ་ཀྱི་རེད། མཚན་ཚོགས་ཅིག་ཚུགས་ན་ཡ་ར། རྒྱ་གར་ནས་རྦད་ཁོ་ར་མངགས་ཡོད་རེད་ད། རྒྱ་གར་གྱི་འདི་ག་ལབ་ཀྱི་རེད། ཁོ་རང་ཚོ་གི་སི་ཊེཇ་འགྲོ་སོང་རེད་བཞིན་འགྲོ་སོང་དཔེ་ཆེན་པོ་འགྲོ་གི་རེད་ད། ད་འདི་མ་ཡོང་བའི་ཆེད་དུ་ར། ང་ཚོ་སྤྱི་ཁང་ཅིག་བཟོས་བཞག་ན། ཨ་ནི་འདི་པར་མ་ནེན་ཊི་ར། འདི་པར་མ་ནེན་ཊི་ཡིན་དུས་ཨ་ནི་ང་ཚོ་གཞིས་ཆགས་མི་ལ་དཔེ་མི་སྲིད་ཕན་ཐོགས་པོ། ཨ་ནི་ཕན་ཆེན་པོ་ཐོགས་ས་རེད་བ། འོ་འདི་ངེད་ཀྱི་སྐུ་མཁྱེན་ཚང་མ་ལ་འབོད་སྐུལ་ཡོད་རེད་བ། ད་ལྟ་ད་ལན་ནིའུ་ཡོག་ལ་དེ་ཁོང་ཚོ་གི་མཚན་ཚོགས་ཅིག་གོ་སྒྲིག་བྱས་ཤག་རེད་བ། འདི་ལ་ངེས་པར་དུ་ཨ་ནི་མཉམ་ཞུགས་བྱེད་རོགས་བྱེད། ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་རེད་བ། འོ་འདི་ལབ་འདོད་བྱུང་ཟེར་བ། ཨ་ནི་སྙིང་རྗེ་ག་རེ་ཟ་ང་ཚོ་བན་དྷ་ར་མི་མང་ནས་པད་ཁོ་ར་ཧུར་ཐག་འབར་ཐག་རེད་ཤག་ད་ག་བ་ཡིན་ནའི་ད་སྙིང་རྗེ་ད་སོ་སོ་གཞིས་ཆགས་ཡར་རྒྱས་གཏོང་ཡ་ཆེད་དུ་ར་ང་ཚོ་གཞིས་ཆགས་མི་འབའ་ར་གང་ཅིག་མ་གཏོགས་ཡོད་མ་རེད་ར། ཡིན་ན་ཡིན་པ་ཡིན་ན་ཁོ་རང་ཚོ་གི་དཀའ་ལས་དེ་པད་ལྷེམ་ཐག་ཟེར་གྱི་འདུག་ཡ། ཨ་རི་ནས་ཡོད་མཁན་ཡིན་ནའི་འདྲ། ཨ་ནི་ཡུ་རོབ་ལ་ཡིན་མཁན་ཡིན་ནའི་འདྲ་རོ། ང་ཚོ་ཚང་མ་གི་ད་ཧུར་ཐག་འབར་ཐག་བྱེད་ཀྱི་འདུག་ཚང་མ་ལ་ངེད་ཀྱི་ད་བན་དྷ་ར་གཞིས་ཆགས་ཀྱི་ཁ་ལོར་ད་ཚབ་ཞུས་ཏེ་རོ། ཚང་མ་ལ་ད་ཚང་མ་ལ་ཐུགས་རྗེ་ཆེ་ལབ་རོ། ཡུལ་མི་གི་ཚབ་ཞུས་ཏེ་ཚང་མ་ལ་ཐུགས་རྗེ་གནང་ལབ་རོ། ཨ་ནི་ད་ག་ནང་བཞིན་ག་རེ་ཟ་ཁྱོད་རང་ཚོ་ཊི་ཀེ་ཊི་མ་འོངས་པ་སུ་གིས་ཉོས་པ་རེད་ཅེ་ན་ཨེ་ཌི་ཝན་སི་ཐུགས་རྗེ་གནང་ལབ་རོ། ཨ་ནི་གལ་སྲིད་ཁྱོད་རང་ཚོ་ལ་ཌའུ་ཊི་ད་ཁ་ལོར་ད་འདི་སྐོར་ལ་ཝེ་ནིའུ་འདི་ག་བ་ཡིན་མེད་ཧ་མ་གོ་ན་ངས་དེ་པོ་སི་ཊར་རང་ཅག་བཞག་དགོས་རོ། པོ་སི་ཊར་གཟིགས་རོགས་བྱེད་ད་ཁྱོད་ཚོ། པོ་སི་ཊར་ནང་ཌི་ཊེལ་ཆ་ཚང་བཀོད་བཞག་ཡོད་རེད། ཨ་ནི་ད་ཁ་ལོར་ད་ཁྱོད་རང་ཚོ་གི་ཧོབ་ཕུ་ལི་དེ་རྒྱབ་སྐྱོར་བྱེད་ཀྱི་རེད་དྲན་གྱི་འདུག་ཨ་ནི་ད་ད་ལྟ་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་ཡིན་རོ། ཨ་ནི་འདི་གཅིག་ལབ་དགོས་དྲན། ད་ལྟ་ང་ལ་ཞལ་འདེབས་ཡ་མུ་མཐུད་ནས་དཔེ་ཡག་པོ་འབྱོར་གྱི་འདུག་ར། མ་ན་ལི་གི་ཅོ་ཅོ་ཁ་སང་རྐང་པ་ནད་པ་ཅིག་ར། ངེད་ཀྱི་བརྙན་ཐུང་ཅིག་བཞག་ཡོད་ར། ཁོ་རང་ལ་ཞལ་འདེབས་དངོས་གནས་ཁོ་ར་དཔེ་ཡག་པོ་འབྱོར་གྱི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དུང་ཡིན་ན་མུ་མཐུད་ནས་གནང་རོགས་བྱེད་རོགས། ངེད་ཀྱི་ཞལ་འདེབས་ལི་མིཊ་བཞག་ཡོད་རོགས། འབུམ་གསུམ་དང་ཕྱེད་ཀ་ལན་བཞག་ཡོད་རེད། འབུམ་གསུམ་དང་ཕྱེད་ཀ་འདུག་ཚང་ད་ངེད་ཀྱི་བཅད་བྱེད་རོགས། དེ་མིན་འབུམ་གསུམ་དང་ཕྱེད་ཀ་སྒང་ལ་ཡིན་ན་ད་འགྲིག་གོ་རོགས། ཡིན་ནའི་ད་ཚེ་འདི་ལོང་ཡ་མེད་རོགས། འདི་ངེད་ཀྱི་དམ་བཅའ་དང་འདི་ཡིན་རོགས། ཨ་ནི་འདི་ཡང་མང་དྲགས་ན་ཡང་མི་ལ་དཀའ་ངལ་འཕྲད། རྗེས་མ་མ་འོངས་པ་རོགས། ཡང་མི་དགོས་མཁོ་ཆེན་པོ་ཡོད་མཁན་དེ་ཚོ་ལ་དཀའ་ལས་འཕྲད་སྲིད་པ་རེད་བ། འོ་དེ་ངེད་ཀྱི་ལི་མིཊ་བཞག་ཡོད། ཚད་བཞག་ཡོད་རེད་ད། ཨ་ནི་རྩིས་དེ་ཚོ་རྩིས་ཁྲ་དེ་ཚོ་ངས་མགྱོགས་པོ་ད་སང་ཉིན་གནངས་ཉིན་ངེད་ཀྱི་འདི་བརྙན་ཐུང་བཟོ་ཡས་བྱེད་རོགས། ཨ་ནི་ད་ལྟ་བར་དུ་ཚང་མ་གིས་མཉམ་ཞུགས་དཔེ་ཡག་པོ་གནང་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོགས། མང་ཆེ་ག་ལབ་འདུག་ལབ་ན་ང་ཚོ་བོད་པ་གཅིག་པ་ལ་ཁྱོད་རང་གིས་ཨེ་འདྲས་བརྙན་ཐུང་བཟོས་བྱས་ཡག་པོ་རེད་ལབ་འདུག་རོགས། ང་ལ་ཨ་ནི་བསྔགས་བརྗོད་བྱེད་མཁན་དཔེ་མང་པོ་འདུག་རོགས། ཨ་ནི་this time ང་ཧང་ག་རེ་བསམ་སོང་ལབ་ན། སྡུག་པ་དྲན་མཁན་ཅིག་མི་འདུག་རོ། དྲང་པོ་ཤོད། སྡུག་པ་དྲན་མཁན་གཅིག་གཉིས་སླེབས་འདུག་རོ། ཡིན་ནའི་མང་ཆེ་ད་ཡར་རྒྱས་འགྲོ་ས་ཞིག་ད་འདི་སྤྱི་ཚོགས་ཡར་རྒྱས་འགྲོ་བའི་རྣམ་པ་འདྲ་ཞིག་སྟོན་གྱི་འདུག་ཨ་ནི་འདི་གུཌ་ནིའུ་སི་རེད་ཤག་རོ། ང་ཚོ་བོད་པ་སྤྱི་ཚོགས་ཡར་རྒྱས་འགྲོ་ན་དངོས་གནས་ཁོ་རང་ང་རང་སེམས་པ་དགའ་གི་རོ། ཨེ་འདྲས་འདྲ་ཅིག་བྱེད་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་དུས་ནས་སེམས་པ་བཟང་པོ་བྱེད། ཨ་ནི་གཟབ་གཟབ་བྱེད་རོ། ཨ་ནི་གཙོ་བོ་འདི་ཡོད། སོ་སོ་ཡིད་ཆེས་བྱེད། ལས་ཀ་ག་རེ་ནས་བྱེད་ཐུབ་རེད། ཨ་ནི་བྱེད་ཐུབ་མ་རེད་བསམ་ནས་ཡང་མ་མ་ཆགས་རོ། ཨ་ནི་ཉི་མ་རྟག་པ། ཉི་མ་གསར་བ་རྟག་པ་འདི་རེད། ནིའུ་གོ་སྐབས་གསར་བ་རེད་རོ། འོ་འདི་ཁྱོད་རང་ཚོ་བློ་ལ་བཞག་རོགས་བྱེད། ཡ་ཨ་ནི་བརྙན་ཐུང་ད་ག་ཙམ་བཞག་ཡིན། བོད་རྒྱལ་ལོ། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ།